སོ་སོ་ཤི་བའི་ཁ་ཐུག་ལ་གྲོང་པ་ངོ་ཤེས་ཚང་མ་ལོག་གི་ཨ་ཙི་ད་མི་དེ་ཕངས་སོང་། ད་མི་དེ་ཤི་རན་མེད། ད་གང་དྲག་ཟེར་ནས། ཨ་ནི་ཆོས་ཁས་ལེན་མཁན་ཞིག་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྨོན་ལམ་ཞིག་རྒྱག་གི་རེད་བ། འདི་མི་ལུས་རིན་པོ་ཆེ་བྱུང་བ་རེད། ཤེས་སོང་ཨ། ད་གསོན་པའི་རིང་ལ་ཕར་དཀྲུག་ཤིང་རྒྱབ། ཚུར་དཀྲུག་ཤིང་རྒྱབ། ཕར་མགོ་སྐོར་བཏང་། ཚུར་མགོ་སྐོར་བཏང་། ཕར་ཐུབ་ཚོད་བཤད། ཚུར་ཐུབ་ཚོད་བཤད་ནས་བསྡད་པ་ཡིན་ན། ཤི་བའི་ཁ་ཐུག་དེ་གྲོང་པ་ཁྱིམ་མཚེས་ངོ་ཤེས་པ་ཚོས་སྟབས་ཡག་སོང་། ད་ཁོ་ཤི་བ་དེ་ཡག་པོ་བྱུང་སོང་། ད་ཡིན་ན་ཡ་ང་ཚོ་སྐྱིད་པོ་ཡིན་ཟེར་ཟེར་གི་ད། འོ་ད་དེ་མི་ལུས་བྱུར་པོ་ཞིག་ཟེར་ཆགས་པ་རེད། ཤེས་སོང་ང་། ང་ཚོ་དགོན་པའི་ནང་ལ་ཆ་བཞག་ནས་དགོན་པའི་དགེ་བཤེས་ཅིག་ནས་རེད། ག་ནས་ཅིག་ད་ཕར་བཤད་ཚུར་བཤད་ཅིག་འདྲ་མི་འདྲ་བྱེད་མཁན་བྱུང་ན། ཨེ་ནས་ཤི་བའི་ཉིན་མོ་དེ་འོ་ད་ཡིན་ན་ལྟས་ངན་ཁོ་ད་ཡིན་ན་མེད་ད་ཟེར་ཏེ་བཤད་བསྡད་ཅིག་ཡོང་གི་རེད་ཡ། འོ་ད་དེ་མི་ལུས་བྱུར་པོ་ཅིག་ཆགས་པ་རེད། དགེ་བཤེས་བྱུར་པོ་ཅིག་ཆགས་པ་རེད། གཅིག་བྱས་ན་མཁན་པོ་བྱུར་པོ་ཅིག་ཡོད་ཤས་ཆེ། བླ་མ་བྱུར་པོ་ཆེ། ད་ཏཱ་ལའི་བླ་མ་བྱུར་པོ་ཆེ། རྒྱལ་བ་རིན་པོ་ཆེ་བྱུར་པོ་ཆེ་ཅིག་ངས་ང་རའི་རྒྱུད་ཀྱི་ཉོན་མོངས་ཀྱི་གཞན་དབང་ལ་བཏང་ནས། འོ་ད་ཏཱ་ལའི་བླ་མའི་མིང་འཁྱེར་བྱས། སྡུག་རུས་ངན་ཚད་བྱས་པ་ཡིན་ན་ཏཱ་ལའི་བླ་མ་བྱུར་པོ་ཅིག་ཆགས་པ་རེད། ལྷ་མོ་དོན་གྲུབ་བྱུར་པོ་ཅིག་ཆགས་པ་རེད། ཤེས་སོང་ཨ། ག་ཚོད་ཐུབ་ཐུབ་ཀྱིས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་མོས་པ་ཞིག་སྐྱེས། ཡང་དག་པའི་ལྟ་བ་ལ་མོས་པ།